ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ངའི་གདོང་པ་ལྟ་ག་འདྲེ་ཚེ་སོ། གདོང་པ་ཚང་མ་ཡོད། ཚ་བ་ཞོགས་ཀྱི་ཁོ་རང་ནས་ཨེ་འདྲའི་ཚ་བར་བཞག Oh my gosh. ད་ང་གཟུགས་པོ་དེ་ཆུ་བཤལ་རྒྱག་ཡིན་པ་ད་ལྟ། ག་ཚོད་ངས་དེ་རིང་ཁ་ལག་ཏོག་ཙམ་སྔ་སང་སང་བཟོས་བཞག་ཡིན་པ། ག་ཚོད་ན་ཉིན་གུང་ཟེར་བ་ལ་མེད་ཚ་བོ་ཚ་བོ་ཆགས་ར་ཨ་ནི་གེས་བཏང་གི་ར་དཔེ་ཚ་བོ་འདུག་གས། འོ་དེ་ཕྱིར་ངས་དེ་རིང་ནང་ནས་གཙང་མ་བཟོ་དགོས་མ་ར་བཟོས་ཚར་ར་ཁ་སང་ནས། ཨ་ནི་ཁ་སང་སྐྲ་པ་ར་ཡ་རྡོག་རྡོག་སུ་བསྡམས་བཞག་ཡིན་པ་དེ། ཨ་ནི་འབྲས་གཅིག་བཙོས་ཡིན་ར། འབྲས་གཅིག་བཙོས་ཡིན། ཨ་ནི་འདི་དྷ་ནི་ཡ་འདི་རེད། ངས་ག་ཅེ་ཞིང་ཁ་ག་ཅེ། ད་ངའི་གར་ཌེན་ག་ཅེ། ཁ་སང་ང་ཚོ་སོན་བཏབ་ནས་སྐྱེ་རྒྱུ་རེད་ག་དེ་དྷ་ནི་ཡ་དེ་ར་དྲི་མ་དཔེ་ཡག་པོ་འདུག་ཧྥེ་རེཤ་རེད། ངས་དེ་རིང་བརྐོས་ཡིན་པ་སབ་ཇི་ནང་བླུག་ཡ། ཨ་ནི་དེ་རིང་ང་ཁ་ལག་བཟོས་ཡིན་པ། ཁ་ལག་སྔ་སང་སང་བཟོས་བཞག་ཡིན། ཨ་ནི་འདི་ངས་ཀྱི་དཱལ་བཟོས་ཡིན་པ་དཱལ། དཱལ་སེར་པོ་བྱོས་ང་ཚོ་འདི་ནང་ལ་བཙོང་ཊ་མ་ཊར་དང་ཀ་རི་པ་ཏ་དང་དེ་ཚོ་བླུགས་ནས་བཟོས་ཡིན་ར། དཱལ་བཟོས་ཚར་ཡིན། ཨ་ནི་འདི་ལ་ཕག་ཤ་ག་ཅེ། ཕག་ཤ་ག་ཅེ་རིབས་ཡོད། ཕག་ཤ་ག་ཅེ་རུ་ཁོ་དང་པོ་ངས་བློ་བཟང་ཉོས་ནས་ཁྱེར་ཞིག་ལ་ཡིན་པ། ང་དེ་རིང་བཟོས་ཡིན། དང་པོ་བཟོས་ཕྱིན་དེ་ར་ང་དང་པོ་བཟོས་ཉོས། ག་ཅི་ལབ་ན་ཚ་བ་ཚ་བོ་དཔེ་འདུག་ཡ། ང་ཁ་ལག་བཟོས་གེས་བཏང་ཡིན་བྱས་ཉོས། ཨ་ནི་དེ་རིང་ཁ་ལག་ཏོག་ཙམ་སྔ་སང་སང་བཟོས་བཞག་ཡིན་པ། ད་དེ་དྷ་ནི་ཡ་དེ་དེ་ལ་བླུག་ཡ་ཡིན་ར། ད་དེ་ཚོས་ཚར་རེད། དེ་དྷ་ནི་ཡ་དེ་དཔེ་ཧྥེ་རེཤ་རེད་ཤག་ཁ་ཅིག་ངས་ཁ་སང་ང་ཞིང་ཁ་ནས་ངས་ག་ཅིག་གར་ཌེན་ལ་བཏབ་ར། ཁ་སང་ང་བློ་བཟང་གི་ཧོམ་ཌི་པོ་ནས་ཧོམ་ཌི་པོ་ནས་ཉོས་ནས་སོན་བཏབ་ནས་སྐྱེ་རྒྱུ་རེད། དེ་རིང་བརྐོ་བ་ལ་སང་ཨ་ནི་ངས་བརྐོ་བཞིན་པ། ཨོ་ཁེ། ཨ་ནི་ཁ་ལག་བཟོས་ཚར་ཡིན། ཨ་ནི་ཁ་ལག་བཟོས་ཚར་ཡིན། ད་ཉིན་གུང་ཁ་ལག་སྔ་སང་སང་བཟོས་བཞག་ཡིན་པ། ག་ཚོད་ལབ་ན། ཨ་ནི་གཞན་གྲོད་ཁོག་ལྟོགས་ན་ཟ་ཆོག་ཆོག་འདུག་ཨ། ད་འབྲས་དེ་ཚོས་སོང་ར། འདི་དེ་རེད་ཤག་ར། ད་འབྲས་ཚོས་སོང་། ཨ་ནི་དཱལ་བཟོས་ཚར་ཡིན། ངའི་གདོང་པ་ལྟ་དང་། དེ་འདྲའི་ཚ་བ་འགྲོ་ཤག Oh my gosh. ཤི་ས། ང་དེ་ད་ཅི། ཁ་ཅིག་ནང་ཧྥེན་བཏང་ཡིན་པ་ཐབ་ཚང་ནང་ལ། ཁ་ཅིག་ཐབ་ཚང་ནང་ལ་ཧྥེན་མ་བཏང་ན་མི་འདོད། ང་ཁ་ལག་བཟོ་དུས་ཙམ་པར་དཔེ་དཀའ་ལས་འདུག་ཚ་བ། बहुत गर्म है। ཨེ་སི་བཏང་ན་པ་ནས་ནང་ལ་གྲང་བསྡད་ཀྱི་འདུག་དེ་འདུག་ར། ཡིན་ན་ཨེ་སི་དཔེ་བཏང་ན་ཧྥེན་མ་བཏང་ན་ང་མི་འདོད། ཨེ་སི་དེ་ཏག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 ་སླེབས་ཀྱི་མི་འདུག་ག་ཅི་ལབ་ན། ངའི་ནང་དེ་རུམ་དེ་དཔེ་ཆེན་པོ་ར། ངའི་གདོང་པ་ལྟ་དང་། ངའི་ག་ཅི་ནང་དེ་རུམ་དེ་ཆེན་པོ་ཡིན་དུས་ཙམ་པ་ཨེ་སི་དེ་ཧྥེ་ལ་ཇི་ཨེལ་དེ་འགོར་གྱི་འདུག་འོ་དེ་བྱས་ནས་ཧྥེན་བཏང་བཞིན་པ། འོ་དེ་འདྲ་འདྲ་བོ་རེད། ད་དེ་གདོང་པ་ལྟ་དང་ཨེ་འདྲ་ཚོས་ཤིག་གོ་རིམ་བཞིན་ད་ང་ད་ལྟ་ཁ་ལག་དེ་བཟོས་ཚར་ཡིན་པ། ད་ཅི་ནས་ཁ་ལག་བཟོས་དེ་ཡིན་ར། ཨ་ནི་བི་ཌིའོ་དེ་བཟོས་མེད། ཁ་ལག་བཟོས་དེ་ཡིན། ཨ་ནི་ཁ་ལག་ད་ཚར་སོང་ར། སབ་ཇི་དཱལ་འབྲས་ཚང་མ་ཚར་སོང་ར། ཨ་ནི་བློ་བཟང་ལགས་ལས་ཀ་ནས་ཚུར་ནང་ལ་མ་ཡོང་སྔོན་ལ་ངེད་ཀྱིས་འདི་བྱེད་ལ་ཡིན་པ། ང་ཚོ་སང་ཉིན་སྤུན་ཀྱག་དེ་ཚོ་དགོང་དག་4th of July ར། སང་ཉིན་ང་ཚོ་སང་ཉིན་4th of July ཡིན་དུས་ཙམ་པ་ལ་ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་འཛོམས་འཛོམས་བྱས་རེད། ང་ཚོ་ཨ་སུ་ནང་ལ་ཨོང་མོ་ཁོང་ཚོ་ནང་ལ་བར་བི་ཀིའུ་བྱས་རེད་ར། ཁ་སང་ང་ཚོ་བར་བི་ཀིའུ་ཊའི་དེ་ཉོས་ར། ང་ཚོ་སྤུན་ཀྱག་དེ་ཚོ་འཛོམས་ནས། ང་ཚོ་སྤུན་ཀྱག་དེ་ཚོ་གི་པེ་ཤ་དུས་འཛོམས་ནས་ང་ཚོ་གསུམ་གྱིས་ཨ་ནི་བར་བི་ཀིའུ་ཅིག་ཊའི་ཡག་པོ་ཅིག་ཉོས་ར། ཆེན་པོ་ཅིག་འོ་དེ་བཞག་ས་དེ་ཨོང་མོ་ནང་ལ་བཞག་ཡོད་རེད། ག་ཅི་ལབ་ན་ཨོང་མོ་གི་ནང་ལ་བཞག་ས་ཡག་པོ་འདུག་ང་ནང་ལ་བཞག་ས་ཡོད་མ་རེད། ག་ཅི་ལབ་ན་ངའི་ནང་ལ་ད་བ་རན་ཌ་ཡོད་རེད་དེ། ཡིན་ནའི་བ་རན་ཌ་ཚང་མ་ད་མེ་ཏོག་དང་ཨེ་འདྲས་བྱས་ནས་མི་འདུག་ཅ་ལག་བྱས་ནས་བཞག་ས་མི་འདུག་ཨ་ནི་ཨོང་མོ་ཁོང་ཚོའི་ནང་ལ་ཡ་བ་རན་ཌ་བཞག་ས་དཔེ་ཡག་ཨ་ནི་ང་ཚོ་ཁ་ལག་བགོ་བཤའ་རྒྱག་རེད། ཨོང་མོ་ཁོང་ཚོ་ད་འབྲས་དང་སབ་ཇི་དང་འདྲས་བཟོས་ལ་རེད། ཨ་ནི་ང་ཕག་ཤ་དང་ཕག་ཤ་དང་ཨ་ནི་ཅི་ཀེན་ཝིང་སི་བྱས་ང་ཁྱེར་ཕྱིན་པ། ངེད་ཀྱི་པོག་བེ་ལི་ཁ་སང་ང་ལ་གཉིས་ཡོད་ར། འོ་དེ་ངས་གཉིས་དེ་གཏུབ་ནས་མེ་རི་ནེ་ཊི་བྱས་ནས་བཞག་བཞག་ཡོད། ཨ་ནི་འོ་དེ་ཏོག་ཙམ་ཉུང་དྲགས་ཀྱི་འགྲོ་འདུག་མ་ཁ་མི་མང་ཆེ་ཕག་ཤ་ཟ་གི་འདུག་ཨ་ནི་འོ་དེ་བྱས་ནས་མི་མང་ཆེ་ཕག་ཤ་ཟ་གི་འདུག་ཨ་ནི་ངས་ཡང་བསྐྱར་བློ་བཟང་ལགས་ལས་ཀ་ཚུར་མ་ཡོང་སྔོན་ལ་པོག་བེ་ལི་གཉིས་དང་ཅི་ཀེན་ཝིང་སི་པའུན་ཌི་5་ཉོས་ཁྱེར་ཞུ་ལ་ཡིན་པ། ཨ་ནི་འདི་ག་ལ་ང་རང་གིས་ད་བཙོང་དང་ཊ་མ་ཊར་དེ་ནས་ཉོ་དགོས་འདུག་ར། འོ་དེ་ཚང་མ་ཉོས་ཞུ་ལ་ཡིན་ར། ཨ་ནི་པོག་བེ་ལི་གཉིས་ཁྱེར་ལ་ན་གཅིག་དེ་ཡང་བསྐྱར་སྒོ་ནས་ང་གཏུབ་ནས་མེ་རི་ནེ་ཊི་བྱས་ཡིན་ར། གསུམ་ཁྱེར་ཏག་ཏག་ཅིག་རེད། ཨ་ནི་ཅི་ཀེན་ཝིང་སི་པའུན་ཌི་5་དེ་ངས་མེ་རི་ནེ་ཊི་བྱས་ནས་ཁོ་ཁྱེར་ལ་ན་ང་མེ་རི་ནེ་ཊི་བྱས་ནས་བཞག་བཞག་ཡིན་ར། ཨ་ནི་ང་ཚོ་ཨ་སུ་ཆུང་བ་གིས་བིཕ་ཡ་ང་ཚོ་བིཕ་སི་ཊེག་བཟོས་དང་ཨ་ནི་སོ་སེ་ཇི་དེ་འདྲ་ཁྱེར་སླེབས་ཀྱི་རེད་ར། ཨ་ནི་ང་པོག་དང་འདི་བྱས། ཨ་ནི་ཨོང་མོ་ཁོང་ཚོ་འབྲས་དང་སབ་ཇི་དང་ས་ལ་ཌི་དང་འདི་འདྲ་བཟོས་ལ་ཡིན་པ། འདི་བྱས། ཨ་ནི་ང་རང་ཚོ་སོ་སོ་ཚོ་བཏུང་ཡ་བི་ཡར་དེ་ཚོ་སོ་སོ་ཚོ་ཁྱེར་སླེབས་ར། ང་རང་ཁྱེར་སླེབས་ཁ་ཁོ་ཚོ་བི་ཡར་བཏུང་མཁན་ཡོད་མ་རེད། ཨོང་མོ་ཁོང་ཚོ་ད་ཨོང་མོ་ཁོང་ཚོ་བཏུང་མཁན་ཡོད་མ་རེད་ལབ་ན་བས་ནས། ཨོང་མོ་དེ་བཏུང་གི་མ་རེད། ང་ཚོ་ཟླ་མ་གཅིག་བཏུང་གི་རེད། ཏེས་ཏེས་བཏུང་གི་རེད། ཨ་ནི་ང་དེ་མ་བེར་སི་ཊེ་ལ་དེ་གང་12་འདྲ་བ་ཞིག་ཁྱེར་འགྲོ་གི་ར། ཨ་ང་ཚོ་བེར་གོ་ཤེས་ཡང་བཏུང་གི་ར། འོ་འདི་རེད། ཨ་ནི་སང་ཉིན་ཞོགས་ཀས་ནི་འཛོམས་ཡ་རེད། ཏ་སེ་དེ་རེད། ཉི་མ་ཉིན་གང་ཨ་ནི་དགོང་དག་ལ་ཨ་ནི་ང་ཚོ་བར་བི་ཀིའུ་བཀྲ་ཡ་རེད། འོ་འདི་ལ་ཡིན་འགྲོ་སོང་། ཨ་ནི་བར་བི་ཀིའུ་བཀྲ་དུས་ཙམ་པ་ལ་ཨ་ནི་ག་རེ་ག་རེ་བྱེད་ཀྱི་འདུག་ཤ་ག་རེ་ག་རེ་བཀྲ་གི་འདུག་ཨ་ནི་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་ངེད་ཀྱིས་ཁྱོད་རང་ཚོ་ལ་བི་ཌི་ཡོ་གང་མང་མང་བཟོ་ཐུབ་པ་བྱེད་དགོས་ར། ཨ་ནི་འདི་ག་ལ་ངའི་མིད་པ་བདེ་བོ་མི་འདུག་དེ་ད་ཆ་ངེད་ཀྱིས་ཨན་བོག་སིང་བྱས་ཡོད་ར། དེ་བི་ཌི་ཡོ་ཆུང་ཙག་སླེབས་ཀྱི་རེད། དེ་རིང་དགོང་དག་ངས་གོས་ཐུང་དེ་ཉོས་རྒྱུ་དེ་ག་འདྲ་ཡག་པོ་འདུག་ཀོ་ཊོན་ག་བྱེད་དོ། ཨ་ནི་ཁ་ལུག་ལུག་པ་ནི་བྱས། ཨ་ནི་ཀོ་ཊོན་བྱས། ཨ་ནི་ཤ་ལ་མི་དེ་ཚ་བ་མ་ཚ་ཡ་ག་འདྲ་ཡག་པོ་འདུག་དེ་ང་ད་ཆ་གོན་ཡིན་པ། ཨན་བོག་སིང་བྱས་ཨ་ནི་གོན་ཡིན་ད་དེ། ཨོ་འགྲོ་རེད། ཨ་ནི་ང་རང་ནི་དེ་ཊེ་ཌར་ཇོ་ཀར་གྱི་བེག་དེ་དེང་སང་ལས་ཀ་འགྲོ་དུས་ཙམ་པ་ཊེ་ཌར་ཇོ་ཀར་གྱི་བེག་དེ་བེད་སྤྱོད་བཏང་གི་ཡོད་དེ། དཔེ་ཡག་པོ་འདུག་ཨ་འདི་ག་ལ་ངས་ཁ་སང་དེ་ཉི་མ་ཧབ་ཏ་གཉིས་རེད་གསུམ་རེད་ཞིག་ངས་ལ་ངས་དེ་པ་རའི་མར་ནས་འདི་ཉོས་ཡིན་པ། དེ་ཇོ་ལ་ལ་ལྟ་ཡ་གཉིས་འཇོམས་པས་འདུག་ར། ཨ་ནི་ངས་ད་ཅི་ག་ཞིག་ལ་ན། དེ་ཊེ་ཌར་ཇོ་གི་བེག་ལ་ལྟ་བཞིན་པ། ཊེ་ཌར་ཇོ་གི་བེག་དེ་ཡ་མ་དེང་སང་འདི་འཁྱེར་གྱི་ཡོད། ཅ་ལག་མང་པོ་ཤོང་འདུག་འདི་བེག་འདི་འདུག་ཨ། ས་ཁ་སང་སྔོན་མ་སྔོན་མ་ཅིག་དོན་བཟང་བོ་འདི་ལ་འདི་ཆད་འདུག་ཨ་ནི་འདི་ག་འདྲ་འདུག་ལབ་ན་འདི་ད་དུང་ཨེ་འདྲ་སི་ནས་ཁྱེར་འདུག་དེ། འདི་འདུག་ཨ། ཨེ་འདྲ་སི་ནས་ཁྱེར་འདུག་དེ། སྔོན་མ་འདི་ཨེ་འདྲ་སི་ནས་ཁྱེར་མི་འདུག་སྔོན་མ་འདི་ཨེ་འདྲ་སི་ནས་ཁྱེར་ནས་དཔེ་ཊའིཊ་ཡོད་བ། བུ་སུ་དོག་པོ་ཞོ། ནང་ལོགས་ལ་བ་ནས་ཁ་སང་སྔོན་མ་ཙི་ཏྲ་ད་འདི་བེག་དེ་ད་ལྟ་སའིཛ་ཆེ་འགྲོ་ཤག་དེ་ཆེ་བ་ནས་བྱས་ཨ་ནི་ལག་པ་དེ་ཚོ་དཔེ་དེ་ཐག་པ་དེ་རིང་རུ་བཏང་ཤག་དཔེ་ཡག་པོ་འདུག་དེ། འོ་ཞེ་ང་དེང་སང་དེ་ཊེ་ཌར་ཇོ་ཀར་གྱི་བེག་ཚང་མ་འཁྱེར་འགྲོ་གི་ཡོད། ང་རང་འདི་འཁྱེར་འགྲོ་གི་ཡ་མ་འགྲོ་དེ་འདུག་ཅ་ལག་ལེན་ཆོག་ཆོག་ཨ་ནི། ཨ་ནི་ཊེ་ཌར་ཇོ་ཀར་གྱི་བེག་ཨ་རེད། འདི་མ་རེད། བུ་ལུ་གཅིག་དང་ཨ་རེད། འདི་མ་རེད། དེ་སྐོར། འདི་གི་རིན་རེད་དོ། འདི་བེག་འདི་ཚོ་ར་ད་མི་གིས་ཉོས་ར་རྫོགས། ད་འདི་ཚོ་གཉིས་དེ་འདུག་ཨ། ངེད་ཀྱི་གྲོགས་མོ་དེ་ཉོས་ཚར་རེད། པེ་ཤ་སྤྲད་ཚར་རེད་ར། ཨ་ནི་ད་ང་ལ་ད་ལྟ་བརྒྱད་སླེབས་ཡ་ཡོད་ར། ད་འོ་དེ་ནེག་སི་ཝིག་དེ་མ་གཏོགས་སླེབས་ས་མ་རེད། མོ་ངས་མངགས་བཞག་མཁན་དེ་གས་མོ་དེ་རིང་ཝིག་ཨེན་ལ་མ་བྷྲུག་ལིན་ལ་ཁོ་རང་སྤུན་ཀྱག་ལག་པར་སྤྲད་བཞག་གོ་ལ་སང་། སྤུན་ཀྱག་ལག་པར་སྤྲད་བཞག་ན་ཨ་ནི། ལག་པར་སྤྲད་བཞག་ན་ཨ་ནི་ང་ནེག་སི་ཝིག་ལ་ང་ལ་རག་གི་རེད། ང་ལ་ནེག་སི་ཝིག་ལ་རག་གི་རེད། ང་ལ་རྐང་བརྒྱད་ཡོད་རེད་ར། གལ་སྲིད་ཁྱོད་རང་ཚོ་དགོས་ན་ལབ། ཨ་ནི་ད་ལྟ་འདི་དེ་ཚོ་གཉིས་འདི་མིས་ཉོས་ཚར་རེད། གང་ང་གི་ལས་ཀ་བྱེད་མཁན་བུ་མོ་ཅིག་གིས་ཉོས་ཚར་རེད། ཨ་ནི་བརྒྱད་ཐམ་པ་ངས་བཙོང་ཚར་ཡིན། ཨ་ནི་ད་འདི་གཅིག་འདི་མ་རེད། འདི་ངས་ག་ཉི་མ་རྙིང་པ་འདི་རེད། འདི་ང་རང་ཉར་ར་ཡིན་པ། གཅིག་གཉིས། གསུམ། བཞི། འདི་ད་ལྟ་ལྷག་ཡོད་ར་ང་ལ། འདི་གི་རིན་གཉིས། ཨ་རེ་འདི་མ་འདི་ངའི་གྲོགས་མོ་འདི་ལ་སྤྲད་དགོས་ར་གཅིག་ད་ང་ལ་འདི་ཁ་ལོ་ད་ལའིཊ་པིང་འདྲ་བོ་གཉིས་མ་རེད། འདི་པིང་རེད་ཤག་ར། འདི་པིང་རེད་ཤག་འདི་ལའིཊ་བྷ་རའུན་འདྲ་བོ་རེད་ཤག་པིང་གཅིག་དང་ལའིཊ་བྷ་རའུན་གཅིག་ཨ་ནི་གི་རིན་གཅིག་ལྷག་ཡོད་ར། ཨ་ནི་ཡང་ནེག་སི་དེ་ཚོ་ད་དེ་ཚོ་གསུམ་ལྷག་ཡོད་རེད། འདི་དམར་པོ་འདི་ང་བཙོང་ཡ་མེད། ང་རང་ང་ཆ་རེད། འདི་ང་རོགས་པ་ལ་སྤྲད་ཡ་རེད། སྤྲད་ཀྱི་ལ་ས་ཡིན་པ། འདི་ངས་ཉོས་ཚར་རེད། ཨ་ནི་གལ་སྲིད་ད་དུང་ནེག་སི་ཝིག་ལ།